ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཀྱི་བརྙན་འཕྲིན་ནས་ད་རིང་རབ་གནས་ལྕགས་བྱི་ལོའི་ཉིན་མཐའ་མ་དང་སྟབས་བསྟུན། འདས་པའི་ལོ་འཁོར་མོ་གཅིག་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་10་ཟུར་འདོན་ཞུས་པའི་ལས་རིམ་ཞིག་གཟིགས་འབུལ་ཞུ་གི་ཡོད། ལས་རིམ་འདི་བསྟན་འཛིན་སྲིད་སྒྲུབ་ལགས་དང་ཕྲན་པད་མ་ཚེ་རིང་གཉིས་ཀྱིས་སྙན་སྒྲོན་ཞུ་གི་ཡོད། ལས་རིམ་རྒྱས་པ་དེ་གཤམ་ལ་རིམ་པས་གཟིགས་རོགས་གནང་། ལས་རིམ་གྱི་ཐོག་མ་དེར་འདས་པའི་ལོའི་ནང་ཏོག་དབྱིབས་གཉན་རིམས་ཁྱབ་གདལ་ཤུགས་ཆེ་ཡོད་མིན་ལ་མ་ལྟོས་པར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དྲ་ཐོག་ལམ་ནས་མཛད་འཕྲིན་རྒྱུན་ཆད་མེད་པར་བསྐྱངས་ཡོད་པ་རེད། དེ་ཡང་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཇིག་རྟེན་ཞི་བདེ་དེད་དཔོན། ཁམས་གསུམ་ཆོས་ཀྱི་རྒྱལ་པོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐྱེ་འགྲོ་སྤྱིའི་བདེ་དོན་སླད་ཏོག་དབྱིབས་གཉན་རིམས་ཀྱི་དུས་སྐབས་སུའང་མཛད་འཕྲིན་ཁག་དྲ་ཐོག་ནས་མང་དག་ཞིག་བསྐྱངས་དང་བསྐྱང་མུས་ཡིན་པ་རེད། དཔལ་ལྡན་དགའ་ལྡན་ཕོ་བྲང་གི་གཞུང་འབྲེལ་དྲ་རྒྱར་གཞིགས་ན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཡུལ་གྲུ་གང་སར་གནས་སྡོད་མང་ཚོགས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། གསུང་ཆོས་དང་བགྲོ་གླེང་སོགས་ཁྱོན་བསྡོམས་གྲངས་40་སྐོར་ཞིག་བཀའ་དྲིན་བསྐྱངས་པ་མ་ཟད། ནད་ཡམས་རྐྱེན་པས་མང་ཚོགས་ཀྱི་ལུས་སེམས་གཉིས་ལ་ངལ་བ་ཆེན་པོ་ཞིག་བྱུང་བ་དེ་དག་སེལ་གནང་མཛད་ཅིང་། སྙིང་སྟོབས་ནམ་ཡང་ཞུམ་རྒྱུ་མེད་པའི་ལམ་སྟོན་བཀའ་སློབ་ཡང་ཡང་སྩལ་གནང་ཡོད་པ་རེད། ད་ག་ནང་བཞིན་མགོན་པོ་གང་ཉིད་མཆོག་གིས་སྔ་ལོ་ཕྱི་ཟླ་11་པའི་ཚེས་པ་13་ཉིན་དྲ་ཐོག་ལམ་ནས་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ལས་ཡུལ་ཅན་བློའི་རྣམ་གཞག་སྐོར་དབྱིན་བསྒྱུར་པོད་གཉིས་པ་དབུ་འབྱེད་མཛད་ཡོད་པ་རེད། ཡང་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་རྟེན་གཞི་བྱས་པའི་Watkins Books་ཞེས་པའི་དུས་དེབ་ཁང་ནས་ཕྱི་ལོ་2020་ལོའི་འགྲོ་བ་མིའི་སེམས་ཁམས་ལ་བཟང་པོའི་ཤུགས་རྐྱེན་ཆེ་ཤོས་ཐེབས་མཁན་གྱི་མི་སྣ་གྲགས་ཅན་སྐུ་འཚོ་བཞུགས་ཡོད་པ་གྲངས་100་ཐམ་པ་དྲག་འདེམས་གནང་བའི་ཁྲོད་ནས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨང་དང་པོར་འདེམས་ཐོན་བྱུང་ཡོད། དེ་ནས་ཨང་གཉིས་པར་ཡེ་ཤུ་བླ་ཆེན་Pope Francis་མཆོག་དང་ཨང་གསུམ་པ་དེ་སུའེ་ཏེན་རྒྱལ་ཁབ་ཀྱི་ཁོར་ཡུག་ལས་འགུལ་བ་གཞོན་ནུ་མ་གྲགས་ཅན་Greta Thunberg་ལགས་བདམས་ཐོན་བྱུང་ཡོད་པ་རེད། ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྔ་ལོ་ཕྱི་ལུགས་ལྟར་དགུང་གྲངས་85་བཞེས་པའི་སྐུའི་འཁྲུངས་སྐར་དུས་ཆེན་རྣམ་པ་མི་འདྲ་བའི་སྒོ་ནས་སྲུང་བརྩི་ཞུས་ཡོད་པ་དང་། འདིའི་སྐོར་གཤམ་ལ་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཕྱི་ཟླ་བདུན་པའི་ཚེས་6་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་85་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་དེ་བཞིན་སྔར་རྒྱུན་བཞིན་སྲུང་བརྩི་གཟབ་རྒྱས་ཞུས་པ་དང་། ད་ལན་དམིགས་བསལ་གྱིས་བོད་མིའི་སྒྲིག་འཛུགས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགུང་གྲངས་དང་མཉམ་པའི་རྒྱལ་ཁབ་འདྲ་མིན་གྱི་དབུ་ཁྲིད་ལས་ཟུར་གྲངས་85་ནས་སྐུའི་འཁྲུངས་སྐར་ལ་བརྙན་ཐུང་བརྒྱུད་འཚམས་འདྲི་ཞུས་ཡོད་པ་རེད། ལྷག་པར་དུ་བོད་ཀྱི་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པའི་ཐོག་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྙན་ཐུང་བརྒྱུད་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཡི་ཤིས་ཚིག་དང་སྨོན་ཚིག་སྤྱན་འབུལ་ཞུས་ཡོད་པ་རེད། ཡང་འདས་པའི་ལོའི་ནང་རྒྱལ་བའི་བཀའ་དྲིན་རྗེས་དྲན་འཛམ་གླིང་ཡུལ་གྲུ་གང་སར་སྲུང་བརྩི་ཞུས་པ་དང་། དེའི་སྐོར་གཤམ་ལ་པད་མ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། བཀའ་ཤག་སྐབས་15་ནས་ཕྱི་ལོ་2020་ལོ་དེ་བཞིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ལོ་ལ་སྲུང་བརྩི་ཞུ་བཞིན་ཡོད་པ་དང་། འདི་ནི་བོད་མིའི་སྒྲིག་འཛུགས་ཀྱིས་དབུ་ཁྲིད་པའི་བོད་མི་ཡོངས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་ངོ་85འི་རིང་བོད་དང་བོད་མིའི་ཆེད་དུ་བཀའ་དྲིན་བླ་མེད་དུ་བསྐྱངས་པར་རྗེས་དྲན་ཞུ་ཆེད་དུ་ཡིན་པ་རེད། འཛམ་གླིང་ཡུལ་གྲུ་གང་སར་གནས་པའི་བོད་མིའི་ཚོགས་སྡེ་ཁག་དང་དགོན་སྡེ་ཁག་སློབ་གྲྭ་ད་ག་ནང་བཞིན་མི་སྒེར་སོགས་ནས་ལས་རིམ་རྣམ་པ་འདྲ་མིན་སྒོ་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་ཞུས་ཡོད་པ་རེད། དེ་ཡང་རྒྱལ་བའི་ཞབས་རིམ་གསོག་སྒྲུབ་དང་ཡུལ་མི་ཉམ་ཐག་ལ་སྦྱིན་གཏོང་། ཤིང་སྣ་འདེབས་འཛུགས། ཁོར་ཡུག་གཙང་བཟོ། རྩོམ་འབྲི་འགྲན་བསྡུར། པར་རིས་འགྲེམས་སྟོན། རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞི་འཁོད་པའི་དྲིལ་བསྒྲགས་སྦྱར་པང་བཙུགས་པ། ས་གནས་ཀྱི་གནད་ཡོད་མི་སྣ་ཁག་ཐུག་འཕྲད། བགྲོ་གླེང་ཚོགས་འདུ་སྐོང་ཚོགས་སོགས་གནང་ཡོད་པ་རེད། ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ངོས་ནས་འཛམ་གླིང་གང་སར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་རྗེས་དང་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ལས་འཆར་སྣ་མང་ཞིག་སྤེལ་ཡོད་པ་དང་། དེའི་ཁོངས་ནས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་རྟེན་གཞི་བྱས་པའི་སྐུ་ཚབ་དོན་གཅོད་ལས་ཁུངས་ཁག་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་ཞུ་སླད་དྲ་ཐོག་བགྲོ་གླེང་མང་དག་ཞིག་གོ་སྒྲིག་གནང་ཡོད་པ་རེད། ལྷག་པར་དུ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་ཕྱི་ལོ་2020་ལོའི་ཕྱི་ཟླ་12་པའི་ཚེས་པ་4་ནས་བདུན་ཕྲག་གཅིག་རིང་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་སྟེ། འགྲོ་བ་མིའི་བཟང་སྤྱོད་གོང་འཕེལ་དང་ཆོས་ལུགས་མཐུན་འབྲེལ། བོད་ཀྱི་རིག་གཞུང་དང་ཁོར་ཡུག་སྲུང་སྐྱོབ། རྒྱ་གར་གནའ་རབས་ཀྱི་རིག་གཞུང་བསྐྱར་གསོ་བཅས་ཀྱི་སྐོར་ལ་དྲ་རྒྱའི་བརྒྱུད་གསུང་བཤད་ལས་རིམ་ཞིག་གོ་སྒྲིག་ཞུས་ཡོད། གསུང་བཤད་ལས་རིམ་འདིའི་ཐོག་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་དབུ་ཁྲིད་རྣམ་པ་དབུས་པའི་རྒྱལ་ཁབ་འདྲ་མིན་19་ནས་མཁས་དབང་དང་ཤེས་ཡོན་ཅན་མི་སྣ་གྲངས་120་ནས་དྲ་བརྙན་བརྒྱུད་ནས་སྐད་རིགས་15འི་ཐོག་ལ་གསུང་བཤད་གནང་ཡོད་པ་རེད། ཡང་བོད་ནང་རྒྱ་ནག་གཞུང་གིས་དྲག་གནོན་ཅན་གྱི་སྲིད་བྱུས་ལག་བསྟར་བྱས་དང་བྱེད་བཞིན་པའི་ཐད་ལ་བཟང་ཕྱོགས་ཀྱི་འགྱུར་བ་གང་ཡང་ཕྱིན་མེད་པ་མ་ཟད། འདས་པའི་ལོའི་ནང་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་ཇེ་ཆེར་གཏོང་བཞིན། བོད་ནང་གི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དེ་བཞིན་མུ་མཐུད་ནས་ཛ་དྲག་འོག་གནས་བཞིན་པ་རེད། འདིའི་སྐོར་གཤམ་ལ་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། འདས་མ་ཐག་པའི་ལོའི་ནང་རྒྱ་ནག་གཞུང་གིས་བོད་ནང་གནས་ཚུལ་ཕར་འགྲོ་ཚུར་འོང་ཐད་ལ་ཡང་དམ་དྲག་ཤུགས་ཆེ་བྱས་པའི་རྐྱེན་གྱིས། བོད་ནང་གི་བོད་མི་ཚོའི་གནས་སྟངས་ཤེས་རྟོགས་ཐུབ་རྒྱུ་ཧ་ཅང་གི་ཁག་པོ་ཡིན་ཀྱང་། འདི་ནས་ཁུངས་ལྡན་གནས་ཚུལ་ཤེས་རྟོགས་བྱུང་བ་ཁག་ལ་གཞིགས་ན། བོད་མི་17་འཛིན་བཟུང་དང་བཀག་སྐྱིལ་བྱས་པ་དང་། བོད་མི་15་ལ་བཙོན་འཇུག་གི་ཁྲིམས་ཐག་བཅད་པ། ད་ག་ནང་བཞིན་བཙོན་ཁང་དང་བཀག་སྐྱིལ་ཁང་སོགས་ལ་རྡུང་རྡེག་མནར་གཅོད་ཚད་མེད་བཏང་བའི་རྐྱེན་གྱིས་བཙོན་གྲོལ་ཐོབ་རྗེས་ཡུན་རིང་མ་སོང་བར་དུ་འདས་གྲོངས་སུ་ཕྱིན་པ་བོད་མི་ཆབ་སྲིད་བཙོན་ཟུར་བདུན་བྱུང་འདུག། ཕྱི་ཟླ་8པའི་ནང་བོད་ཤར་ཕྱོགས་ཁུལ་ཆུ་དམར་རྫོང་ཆིག་སྒྲིལ་གྲོང་གསེབ་ནས་རང་ལོ་63ལ་སོན་པའི་བོད་མི་འབྲོག་པ་རྡོ་སྐྱབས་ལགས་དང་རང་ལོ་43ལ་ཡིན་པ་རྒྱལ་མཚན་ཞུ་བ་གཉིས་ཀྱིས་རྒྱ་ནག་གཞུང་ངོས་ནས་འབྲོག་ས་བཙན་འཕྲོག་ལ་ངོ་རྒོལ་བྱས་པར་བརྟེན་ཉེན་རྟོག་མི་སྣས་འཛིན་བཟུང་བྱས་པའི་གནས་ཚུལ་ཐོན་ཡོད་པ་རེད། ད་ག་ནང་བཞིན་ནག་ཆུ་ཁུལ་འབྲི་རུ་རྫོང་ནས་རང་ལོ་36ལ་སོན་པའི་ཕྲུ་གུ་གསུམ་གྱི་ཨ་མ་ལྷ་མོ་ལགས་ལ་རྒྱ་ནག་གཞུང་གི་བཀག་སྐྱིལ་ཁང་ནང་མནར་གཅོད་ཚད་མེད་བཏང་བའི་རྐྱེན་གྱིས་སྤྱི་ཟླ་8པའི་ནང་འདས་གྲོངས་སུ་གྱུར་བའི་གནས་ཚུལ་ཡང་ཐོན་ཡོད་པ་རེད། ལྷ་མོ་ལགས་ཀྱིས་རྒྱ་གར་ནང་གནས་སྡོད་བོད་མིར་དངུལ་བསྐུར་ཡོད་ལུགས་ཀྱི་ཉེས་འཛུགས་བྱས་ཏེ་ཟླ་བ་གསུམ་རིང་བཀག་སྐྱིལ་བྱས་ཡོད་པ་རེད། ཡང་སྤྱི་ཚོགས་དྲ་རྒྱ་སྐད་འཕྲིན་ཚོགས་པའི་ནང་བཙན་བྱོལ་བོད་མིའི་འོས་བསྡུ་དང་འབྲེལ་བའི་གནས་ཚུལ་བརྒྱུད་བསྐུར་བྱས་པའི་ཉེས་མིང་འོག་རྒྱ་ནག་གཞུང་གིས་བོད་མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་ཆུ་དམར་ལེབ་རྫོང་ནས་ཡིན་པའི་བོད་མི་ཀ་ཁོ་དང་གནམ་གཡག་གཉིས་འཛིན་བཟུང་བྱས་ཏེ་རྫོང་གི་ཉེན་རྟོག་པའི་ལས་ཁུངས་དུ་ཁྲིད་རྗེས་ཁོང་གཉིས་ཀྱི་གནས་སྟངས་སྐོར་ལ་གང་ཡང་ཤེས་རྟོགས་མ་ཐུབ་པར་ལྷག་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། བོད་པའི་བུད་མེད་ཚེ་རིང་མཚོ་ལགས་ལ་སྐད་འཕྲིན་ཐོག་ཁོང་ཁྲོའི་སློང་གཞིའི་ལས་དོན་སྤེལ་ཡོད་ལུགས་ཉེས་འཛུགས་ཀྱིས་ཟི་ལིང་གྲོང་ཁྱེར་ཁྲི་ཀ་རྫོང་བཀག་ཉར་ཁང་དུ་ཉིན་གྲངས་10འི་རིང་བཀག་ཉར་དང་རྒྱ་སྒོར་1000གི་དངུལ་ཆད་བཅད་འདུག། རང་ལོ་46ཡིན་པ་རྩོམ་པ་པོ་དགེ་འདུན་ལྷུན་གྲུབ་ལགས་ཀྱིས་ཟླ་བ་12པའི་ནང་བོད་མདོ་སྨད་རྨ་ལྷོ་ཁུལ་རེབ་གོང་རྫོང་དུ་འཛིན་བཟུང་བྱས་པའི་གནས་ཚུལ་ཐོན་ཡོད་པ་རེད། ཡང་དཀར་མཛེས་ཁུལ་གྱི་མི་དམངས་ཁྲིམས་ཁང་ཟེར་བས་བོད་མི་དགུ་ལ་རྒྱལ་ཁབ་ཁ་བྲལ་གཏོང་བའི་ལས་དོན་བྱས་ཡོད་ཚུལ་གྱི་ཉེས་འཛུགས་བྱས་ཡོད་པ་རེད། བོད་མི་ཁོང་རྣམ་པ་ནི། ཆོས་དར་ལགས་དང་སྒྲོལ་མ་ཚེ་རིང་ལགས། གྲགས་པ་ལགས། ཚེ་རིང་ཡེ་ཤེས་ལགས། སྤེན་པ་ལགས། ནམ་མཁའ་རྒྱལ་མཚན་ལགས། པད་མ་ཚེ་ཐར་ལགས། བུ་ཕྲུག་དང་བུ་དར་ལགས་བཅས་རེད་འདུག། རྒྱ་ནག་གཞུང་གིས་འཛིན་བཟུང་དང་བཀག་ཉར་བྱས་པའི་བོད་མི་ཁོང་རྣམ་པའི་ནག་ཉེས་ཇི་ཡིན་ཁ་གསལ་གང་ཡང་མེད་པ་རེད། ད་ག་ནང་བཞིན་རྒྱ་ནག་གཞུང་གིས་བོད་མི་ཁྱོན་14ལ་མ་ཉེས་ཁ་གཡོག་ཐོག་དྲང་བདེན་མ་ཡིན་པའི་ཁྲིམས་ཐག་བཅད་དེ་བཙོན་འཇུག་བྱས་པའི་གནས་ཚུལ་ཁག་ཅིག་ཤེས་རྟོགས་བྱུང་ཡོད་པ་རེད། སྤྱི་ཟླ་6པའི་ནང་རང་ལོ་36ཡིན་པ་གླུ་བ་ལྷུན་གྲུབ་གྲགས་པ་ལགས་ལ་རྒྱ་ནག་གཞུང་གིས་ལོ་6རིང་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ཁོང་ལོ་གཅིག་དང་ཕྱེད་ཀ་ལྷག་གི་རིང་བཀག་ཉར་ཁང་ནང་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་མནར་གཅོད་འོག་དྲི་རྩད་མང་པོ་བྱས་ཡོད་པ་རེད་འདུག། ཁོང་གིས་ཞྭ་མོ་ནག་པོ་ཟེར་བའི་གླུ་གཞས་ཤིག་བཏང་པའི་རྐྱེན་གྱིས་ཁོང་ལ་རྒྱལ་ཁབ་ཁ་བྲལ་གྱི་བྱ་སྤྱོད་སྤེལ་ཡོད་ལུགས་ཀྱི་ཉེས་འཛུགས་བྱས་ཡོད་པ་རེད། ཡང་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་བསང་ཆུ་རྫོང་གི་ཁྲིམས་ཁང་ནས་སྤྱི་ཟླ་6པའི་ནང་ས་གནས་བོད་མི་10སྟེ་བཀྲ་ཤིས་རྒྱ་མཚོ་ལགས་དང་སྙིང་ལྕགས་ལགས། རྒྱ་ལོ་ལགས། བསོད་ནམས་རྒྱལ་ལགས། སྟག་ཐར་རྒྱལ་ལགས། ཚེ་དབང་ལགས། བསྟན་པ་རྒྱ་མཚོ་ལགས། རྟ་མགྲིན་རྡོ་རྗེ་ལགས། རྟ་མགྲིན་ཚེ་རིང་ལགས། ཆོས་པ་ཚེ་རིང་ལགས་བཅས་ལ་དུས་ཡུན་ལོ་9ནས་14བར་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་ཞིག་ཐོན་ཡོད་པ་རེད། བོད་མི་ཁོང་རྣམས་ལ་ཁྲིམས་འགལ་ཐོག་ཚོང་འབྲེལ་བྱས་ཡོད་ལུགས་ཀྱི་ཉེས་འཛུགས་བྱས་འདུག། བོད་མདོ་སྨད་མགོ་ལོག་ཁུལ་རྨ་ཆེན་རྫོང་གངས་རི་ཡུལ་ཚོ་ནས་ཡིན་པ་འབྲོག་པ་ལྷུན་གྲུབ་རྡོ་རྗེ་ལགས་ལ་མགོ་ལོག་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ལོ་གཅིག་རིང་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། ཁྲིམས་ཐག་མ་བཅད་གོང་དེར་ཟླ་བ་5འི་རིང་བཀག་ཉར་བྱས་ཡོད་པ་རེད་འདུག། ཁོང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་བཀའ་ཆོས་སོགས་སྤྱི་ཚོགས་དྲ་ལམ་ཐོག་ལ་བརྒྱུད་བསྐུར་བྱས་ཏེ་རྒྱ་ནག་གཞུང་གི་ཁྲིམས་དང་འགལ་ཡོད་ལུགས་བཤད་འདུག། བོད་རྨ་ལྷོ་ཁུལ་ཚལ་གུང་རྫོང་ནས་ཡིན་པ་ཚེ་ཀོ་ལགས་ལ་ལོ་3དང་མཁའ་འགྲོ་ཚེ་བརྟན་ལགས་ལ་དུས་ཡུན་ལོ་7གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ཁོང་གཉིས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བསྟོད་གླུ་བརྩམས་ཏེ་བཏང་བ་དང་བརྒྱུད་བསྐུར་བྱས་པའི་ཉེས་འཛུགས་བྱས་འདུག། འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་དང་དོན་གཉེར་བ་ཚོས་རྒྱ་ནག་གཞུང་གིས་བོད་མི་ཁོང་རྣམ་པར་བཙོན་འཇུག་ཁྲིམས་ཐག་བཅད་པ་དེ་དྲང་བདེན་མིན་པ་མ་ཟད། ཉེས་འཛུགས་བྱས་པ་དེ་དག་ཁྲིམས་ལུགས་གང་འདྲ་ཞིག་གི་འོག་ནས་བརྩིས་པ་ཡིན་ན་ཁྲིམས་འགལ་མིན་པར་སོང་ཙང་། རྒྱ་ནག་གཞུང་གི་བྱ་སྤྱོད་དེ་དག་ལ་སྐྱོན་བརྗོད་དང་བོད་ནང་གི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་བློ་འཚབ་བཏོན་ཡོད་པ་རེད། རྒྱ་ནག་གཞུང་གིས་བཀག་ཉར་ཁང་དང་བཙོན་ཁང་སོགས་ཀྱི་ནང་བོད་མི་ཆབ་སྲིད་བཙོན་པ་ཚོར་གདུག་རྩུབ་མནར་གཅོད་ཚད་མེད་བཏང་དང་གཏོང་མུས་ཀྱི་གནས་ཚུལ་ནི་གསར་པ་ཞིག་མིན་པ་མ་ཟད། རྒྱ་ནག་གཞུང་གིས་བོད་མི་ཆབ་སྲིད་བཙོན་པ་ཚོར་སྔར་ལས་ལྷག་པའི་གདུག་རྩུབ་མནར་གཅོད་ཚད་ལས་བརྒལ་བ་བཏང་ཡོད་པ་རེད། ཆབ་སྲིད་བཙོན་པ་མང་པོ་ཞིག་བཙོན་ཁང་དང་བཀག་ཉར་ཁང་ནས་ཕྱིར་ལོག་བྱས་རྗེས་དུས་ཡུན་རིང་པོ་མ་སོང་བར་འདས་གྲོངས་སུ་གྱུར་ཡོད་པ་རེད། ང་ཚོས་ཤེས་རྟོགས་བྱུང་བའི་བོད་མི་ཆབ་སྲིད་བཙོན་པ་དྲུག་བཙོན་ཁང་ནས་གློད་གྲོལ་ཐོབ་རྗེས་དུས་ཡུན་རིང་པོ་མ་སོང་བར་འདས་གྲོངས་སུ་གྱུར་ཡོད་པ་རེད་འདུག། རྒྱ་ནག་གཞུང་གིས་བོད་ནང་གི་གནས་ཚུལ་ལ་དམ་དྲག་ཤུགས་ཆེ་བྱེད་བཞིན་པའི་དཔེ་མཚོན་གསལ་ཤོས་དེ་ནི། དེ་སྔ་ཕྱི་ལོ་2015ལོར་འབྲི་རུ་རྫོང་ཤག་ཆུ་ཁ་གྲོང་རྡལ་དུ་ཤུར་མོ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་རང་ལུས་མེར་སྲེག་གནང་བའི་གནས་ཚུལ་ཕྱི་ལོ་2021ལོའི་ཟླ་བ་དང་པོའི་ནང་ཕྱིར་བསྒྲགས་བྱུང་བ་དེ་རེད། ད་ག་ནང་བཞིན་བོད་ཀྱི་སྐད་ཡིག་སློབ་གསོའི་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་བཙོན་འཇུག་དུས་ཡུན་ཚང་ནས་གློད་གྲོལ་ཐོབ་པའི་གནས་ཚུལ་ཐོན་ཡོད་ཀྱང་། དེའི་སྐོར་ཞིབ་ཕྲའི་གནས་ཚུལ་གང་ཡང་ཐོན་མེད་པ་རེད། ཡང་འདས་པའི་ལོའི་ནང་བོད་མིའི་སྒྲིག་འཛུགས་ནས་རང་བཙན་རྒྱལ་ཁབ་ཞིག་དང་མཉམ་པའི་ཏོག་དབྱིབས་གཉན་རིམས་ལ་གདོང་ལེན་གང་ལེགས་གནང་ཡོད་པ་དང་། གཤམ་ལ་པད་མ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཡང་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་ཐོག་མར་ཁྱབ་པའི་ཏོག་དབྱིབས་གཉན་རིམས་རྐྱེན་པས་འཛམ་གླིང་ཁྱོན་ལ་དཀའ་ངལ་ཧ་ཅང་བཟོས་ཡོད་པ་དང་། དེ་ལ་བརྟེན་ནས་རྒྱལ་ཁབ་སོ་སོའི་ངོས་ནས་ནད་ཡམས་ཁྱབ་གདལ་གྱི་སྔོན་འགོག་ཐབས་ལམ་འདྲ་མིན་སྤེལ་དགོས་བྱུང་ཡོད་པ་རེད། རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ཐོག་ནས་ཀྱང་། ཁྱབ་ཁོངས་རྒྱ་བལ་འབྲུག་གསུམ་གཙོ་བོ་གྱུར་བའི་བཙན་བྱོལ་ནང་གནས་འཁོད་རང་རེའི་བོད་མི་རྣམས་ཀྱི་ཆེད་དུ་དུས་ཐོག་ནད་ཡམས་སྔོན་འགོག་གི་ལམ་སྟོན་སློབ་གསོ་མཚོན་པའི་བྱེད་སྒོ་སྣ་ཚོགས་ཤིག་འགོ་འཛུགས་གནང་བ་མ་ཟད། ད་བར་ལོ་གཅིག་ཧྲིལ་པོར་ལས་དོན་ཚགས་ཚུད་ངང་སྤེལ་ཡོད་པ་དང་། དུས་ད་ལྟ་ཡང་ལས་རིམ་མཚམས་མ་ཆད་པར་མུ་མཐུད་ནས་གང་ཐུབ་སྤེལ་བཞིན་ཡོད་པ་རེད། དེ་ཡང་རྒྱ་གར་ནང་འདས་ལོའི་འགོ་སྟོད་ཙམ་ལ་ནད་ཡམས་ཁྱབ་གདལ་འགོ་བཙུགས་རྗེས། དཔལ་ལྡན་བཀའ་ཤག་ནས་རང་རེའི་མང་ཚོགས་ཆེད་དུ་སྔོན་འགོག་ལས་གཞིར་དམིགས་ཏེ། ཛ་དྲག་ངལ་སེལ་ལས་གཞིའི་ཆེད་དུ་ཧིན་སྒོར་ཀ་རོར་3.3་བཀའ་འཁྲོལ་གནང་བ་དང་། ད་ལན་བཀའ་ཤག་ནས་ཆེས་ཐོག་མར་རོགས་དངུལ་འབོར་ཆེན་དེ་ལྟ་བུ་གསོལ་སྩལ་གནང་དགོས་དོན་གཙོ་བོ་དེ། འཕྲོད་བསྟེན་ལས་ཁུངས་བརྒྱུད་ནས་ཛ་དྲག་སྨན་བཅོས་ཀྱི་མཐུན་རྐྱེན་སྦྱོར་རྒྱུ་མཚོན་པའི་བོད་མི་རྒན་འཁོགས་ཚོ་ལ་ལུས་ཟུངས་གསོ་བྱེད་ཀྱི་གསོ་རིག་སྨན་སྦྱིན་སོགས་གནང་ཆེད་དང་། ནང་སྲིད་ལས་ཁུངས་བརྒྱུད་ནས་བོད་མི་ཉམ་ཐག་ཚོ་ལ་འཚོ་རྟེན་རོགས་དངུལ་གནང་རྒྱུ། ཤེས་རིག་ལས་ཁུངས་བརྒྱུད་ནས་རྒྱ་གར་ནང་གི་གྲོང་ཁྱེར་གང་སར་ལུས་པའི་བོད་པའི་མཐོ་སློབ་སློབ་ཕྲུག་ཚོ་ཕྱིར་ཁྱབ་ཁོངས་སོ་སོའི་སློབ་གྲྭ་ཁག་ལ་དབོར་འདྲེན་དང་འཚོ་སྣོན་གནང་རྒྱུ། ད་ག་ནང་བཞིན་བོད་མི་འགོག་དབྱེ་ཟུར་འཇོག་ཁང་དུ་ཡོད་པ་རྣམས་ལ་མཐུན་རྐྱེན་སྦྱོར་རྒྱུ་སོགས་ཀྱི་ཆེད་དུ་ཡིན་པ་རེད། ལས་གཞི་འགོ་འཛུགས་ཐོག་མར་དཔལ་ལྡན་སྲིད་སྐྱོང་མཆོག་དང་འཕྲོད་བསྟེན་བཀའ་བློན་མཆོག་སོགས་ལས་གྲུབ་པའི་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་འགོ་འཛུགས་དང་། ད་ག་ནང་བཞིན་བོད་ལུགས་དང་ཕྱི་ལུགས་སྨན་པ་ལས་གྲུབ་པའི་ཚོགས་ཆུང་ཡང་འགོ་འཛུགས་གནང་བ། དེ་ནས་ས་གནས་སོ་སོ་ལ་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་འགོ་འཛུགས་དང་། ནད་པ་དབོར་འདྲེན་བྱེད་སའི་མོ་ཊ་དང་འགོག་དབྱེ་ཟུར་འཇོག་ཁང་ཆེད་འཛུགས། ལུས་སེམས་ཀྱི་དཀའ་ངལ་བྱུང་བ་རྣམས་ལ་དྲ་ཐོག་ལམ་ནས་ངལ་སེལ་ལམ་སྟོན་སློབ་གསོ་གནང་རྒྱུ་སོགས་གོ་སྒྲིག་གནང་ཡོད་པ་རེད། ཕྱོགས་མཚུངས་གཞིས་ཆགས་ཆེ་ཁག་ཅིག་ནང་ས་གནས་དེ་གའི་རྒྱ་གར་སྨན་ཁང་དང་མཉམ་རུབ་ཐོག་ནས་ནད་ཡམས་བརྟག་དཔྱད་Swab Sample Collection་གྱི་ལས་རིམ་ཡང་བསྐྱངས་ཐུབ་པ་བྱུང་ཡོད་པ་རེད། གོང་དུ་ཞུས་པ་བཞིན་རང་རེའི་བོད་མི་ཉམ་ཐག་རྒན་གཞོན་བར་གསུམ་ལ་འཚོ་སྣོན་དང་ཛ་དྲག་ངལ་སེལ་རོགས་དངུལ་གསོལ་སྩལ་གནང་བ་མ་ཟད། ནད་ཡམས་རྐྱེན་པས་སློབ་གྲྭ་ཁག་གནས་སྐབས་སྒོ་རྒྱག་དགོས་བྱུང་ཡོད་སྟབས། སློབ་ཕྲུག་ཚོ་ལ་སློབ་སྦྱོང་ལ་འཐུས་ཤོར་མི་ཡོང་བའི་ཆེད་དུ། འདི་ག་བོད་ཀྱི་བརྙན་འཕྲིན་དྲ་ལམ་བརྒྱུད་ནས་དྲ་ཐོག་འཛིན་གྲྭ་སློབ་ཁྲིད་ཡང་གནང་ཡོད་པ་རེད། སྟབས་མ་ལེགས་པ་ཞིག་ལ་ཏོག་དབྱིབས་གཉན་རིམས་འོག་ལ་རང་རིགས་བོད་མི་ཉུང་ཤས་ཤིག་གི་ཚེ་སྲོག་ཤོར་ཡོད་པ་དང་། ནད་ཡམས་སྔོན་འགོག་སླད་རྒྱལ་ཁབ་ཁྱོན་སྒོ་རྒྱ་བསྡམས་པའི་ཛ་དྲག་གི་དུས་སྐབས་དེར། ཚེ་འདས་སུ་གྱུར་བ་རྣམས་ཀྱི་ཆེད་དུ་རང་ཁྱིམ་དུ་བླ་གྲྭ་གདན་ཞུས་ཐོག་སྨོན་ལམ་གསུང་འདོན་གྱི་ཞབས་རིམ་གནང་ཐུབ་ཐབས་མེད་པར་བརྟེན། ཆོས་རིག་ལས་ཁུངས་བརྒྱུད་ནས་བཞུགས་སྒར་རྡ་ས་སོགས་ལ་རྟེན་གཞི་བྱས་པའི་དགོན་སྡེ་ཁག་གི་བརྒྱུད་ནས་འདས་མཆོད་དང་ནད་ཀྱིས་མནར་བཞིན་པ་རྣམས་གང་མྱུར་དྲག་སྐྱེད་ཡོང་བའི་ཆོས་ཕྱོགས་ཀྱི་ལས་རིམ་ཡང་གོ་སྒྲིག་གནང་ཡོད་པ་རེད། བདུན་ཕྲག་སྔ་མའི་རེས་གཟའ་ཕུར་བུ་འཆར་ཅན་སྐོང་ཚོགས་གནང་བཞིན་པའི་བོད་མིའི་སྒྲིག་འཛུགས་ཀྱི་ཝུ་ཧན་ཀོ་ཝིཌ་19་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་45་པ་བསྐྱངས་སྐབས། རྒྱ་གར་ནང་བོད་མིའི་སྨན་པ་དང་སྨན་ཞབས་སོགས་མི་གྲངས་196་ལ་ནད་ཡམས་སྔོན་འགོག་སྨན་ཁབ་བརྒྱབ་ཟིན་ཡོད་སྐོར་གསུངས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་དེའི་ཐོག་གསུངས་པར་གཞིགས་ན། རང་རེའི་མང་ཚོགས་ཁྲོད་ལ་ཁྱོན་བསྡོམས་ནད་རྟགས་ཐོན་པ་མི་གྲངས་1519་བྱུང་བ་ནས། མི་གྲངས་1449་དྲག་སྐྱེད་བྱུང་བ་དང་། མི་གྲངས་41་རྐྱེན་འདས་སུ་གྱུར་བ། མི་གྲངས་25་ད་ལྟ་ནད་མནར་འོག་ལ་ཡོད་པ་རེད་འདུག་ཡང་རྒྱ་ནག་ནས་ཁྱབ་པའི་ཏོག་དབྱིབས་གཉན་རིམས་དབང་གིས་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འཚོགས་རྒྱུའི་ཐོག་ལ་འགོག་རྐྱེན་ཡང་བཟོས་ཡོད་པ་རེད། ཞིབ་ཕྲའི་གནས་ཚུལ་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ནད་ཡམས་ཁྱབ་གདལ་རྐྱེན་པས་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་དང་10་པ་གཉིས་ཀ་སྔོན་གྱི་ཚོགས་སྡེའི་ལས་རིམ་ལྟར་ཚོགས་ཐུབ་མེད་པ་རེད། དེ་ཡང་སྔ་ལོའི་སྤྱི་ཟླ་3་པའི་ནང་སྔོན་རྩིས་གྲོས་ཚོགས་དེ་བཞིན་སྤྱི་ཟླ་3་པའི་ཚེས་17་ནས་27་བར་ལས་ཉིན་10་འི་རིང་ཚོགས་གཏན་འཁེལ་ཡོད་ཀྱང་། དུས་སྐབས་དེར་བོད་མིའི་སྒྲིག་འཛུགས་ཆགས་ཡུལ་རྒྱ་གར་ནང་ཉིན་རེ་བཞིན་ནད་པའི་གྲངས་འབོར་ཇེ་ཆེར་སོང་བའི་ཛ་དྲག་གི་གནས་སྟངས་དང་། གྲོས་ཚོགས་ཚོགས་ཡུལ་བཞུགས་སྒར་རྡ་རམ་ས་ལ་ནི་རྒྱལ་བའི་བཞུགས་གནས་ཡིན་པར་སོང་ཙང་དམིགས་བསལ་གྱི་གཟབ་ནན་དགོས་པ་སོགས་ཀྱི་རྒྱུ་མཚན་ལ་བརྟེན་ནས། གྲོས་ཚོགས་ཚོགས་དུས་དགུ་པ་དེ་བཞིན་ལས་ཉིན་10་འི་ཚབ་ཏུ་ཉིན་གཅིག་རིང་སྐོང་ཚོགས་གནང་སྟེ་ཚོགས་གསེང་གནང་དགོས་བྱུང་ཡོད་པ་རེད། ད་ག་ནང་བཞིན་སྔ་ལོའི་སྤྱི་ཟླ་9་པའི་ནང་གྲོས་ཚོགས་ཚོགས་དུས་10་པ་དེ་ཡང་2021་ལོའི་ཕྱི་ཟླ་3་པའི་བར་ཕར་འགྱངས་གནང་དགོས་བྱུང་ཡོད་པ་རེད། ད་ལན་ཨ་རིའི་གཞུང་ནས་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཏན་འབེབས་གནང་སྟེ་དགའ་ཡོད་པའི་གནས་ཚུལ་ཞིག་བྱུང་ཡོད་པ་རེད། ཞིབ་ཕྲའི་གནས་ཚུལ་གཤམ་ལ་པད་མ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། ད་ལན་ལོ་རྒྱུས་རང་བཞིན་ལྡན་པའི་གཏམ་བཟང་ཞིག་ལ་2020་ལོའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་དེ་བཞིན་ཨ་རིའི་གྲོས་ཚོགས་གོང་འོག་གཉིས་ནས་སྤྱི་མོས་ཐོག་ནས་གཏན་འབེབས་གནང་ཐུབ་པ་མ་ཟད། ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གིས་མཚན་རྟགས་བཀོད་དེ་ཁྲིམས་སུ་གཏན་འབེབས་གནང་ཡོད་པ་རེད། ཁྲིམས་ཡིག་དེའི་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་ཐག་གཅོད་བྱ་རྒྱུའི་འགན་དབང་ནི། མགོན་པོ་གང་ཉིད་མཆོག་དང་བོད་མིར་ཡོད་པ་ལས་རྒྱ་ནག་གཞུང་ལ་ཐེ་བྱུས་མེད་པ་དང་། ཨ་རིའི་གཞུང་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་པའི་དབུ་ཁྲིད་འོག་བཙན་བྱོལ་ནང་མང་གཙོ་ཚད་ལྡན་ལག་བསྟར་དང་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་དོན་བདེན་མཐའ་གསལ་ཐབས་གནང་བཞིན་པར་རྒྱབ་སྐྱོར་གནང་ཡོད་པ་རེད། ཡང་ཨ་རིའི་གཞུང་ནས་བོད་མིའི་སྒྲིག་འཛུགས་ནི་ཁྲིམས་མཐུན་གྱི་སྒྲིག་འཛུགས་ཤིག་ལ་ངོས་འཛིན་དང་། སྒྲིག་འཛུགས་དེ་ཡིས་འཛམ་གླིང་གང་སར་གནས་པའི་བཙན་བྱོལ་བོད་མིའི་མངོན་འདོད་སྒྲུབ་བཞིན་པ་དང་། བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་སྲིད་སྐྱོང་མཆོག་ཡིན་པ་ངོས་འཛིན་གནང་ཡོད་པ་རེད། གཞན་ཡང་ཨ་རིའི་གཞུང་གིས་བོད་མཐོ་སྒང་གི་ཁོར་ཡུག་དང་བོད་ཀྱི་ཆུའི་འབྱུང་ཁུངས་ལ་སྲུང་སྐྱོབ། ཨ་རི་བོད་དོན་དམིགས་བསལ་འབྲེལ་མཐུད་པའི་ལས་ཁུངས་བརྒྱུད་ནས་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་ཡོང་ཐབས་གནང་རྒྱུ་དང་། བོད་ཀྱི་རྒྱལ་ས་ལྷ་སར་ཨ་རིའི་གཞུང་ཚབ་ཡན་ལག་ཅིག་འཛུགས་རྒྱུའི་ཆོག་མཆན་མ་གནང་བར་དུ། ཨ་རི་ནང་རྒྱ་ནག་གི་གཞུང་ཚབ་ཡན་ལག་ཁང་འཛུགས་རྒྱུ་མི་ཆོག་པ་བཅས་གསལ་བ་དང་། ད་ག་ནང་བཞིན་ཨ་རི་གཞུང་གིས་གཞིས་བྱེས་བོད་མི་རྣམས་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་སོགས་མི་ཉམས་རྒྱུན་འཛིན་ཞུ་སླད་དང་གཞིས་ཆགས་སྲ་བརྟན་ཡོང་སླད་རོགས་དངུལ་བཀའ་འཁྲོལ་གནང་ཡོད་པ་སོགས་འཁོད་ཡོད་པ་རེད། ཁྲིམས་འཆར་དེ་བཞིན་གཏན་འབེབས་ཐུབ་སླད་དཔལ་ལྡན་སྲིད་སྐྱོང་མཆོག་ཨ་རིའི་ནང་ཐེངས་འགའ་ཤས་གཞུང་འབྲེལ་ཕྱོགས་ཕེབས་གནང་བ་བརྒྱུད། ཨ་རིའི་གྲོས་ཚོགས་གོང་མའི་ཆབ་སྲིད་དང་ཕྱི་སྲིད་ཚོགས་ཆུང་གི་མི་སྣ་སོགས་གནད་ཡོད་མི་སྣ་ཁག་ཅིག་དང་ལྷན་དུ་ཡིག་ངག་གཉིས་ཐོག་ནས་འབྲེལ་བ་གནང་སྟེ་བོད་དོན་ཞུ་སྐུལ་རིམ་པ་ཞིག་གནང་ཡོད་པ་རེད། དེ་ཙམ་དུ་མ་ཟད། འདས་ལོའི་ཕྱི་ཟླ་11པའི་ཚེས་པ་20ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཨ་རིའི་ཕོ་བྲང་དཀར་པོའི་ནང་གཞུང་འབྲེལ་ཐོག་མགྲོན་འབོད་གནང་ཡོད་པ་དང་། འདི་ནི་འདས་པའི་ལོ་ངོ་60ལྷག་གི་ལོ་རྒྱུས་ནང་བོད་མི་མང་ཚོགས་ཀྱིས་བདམས་ཐོན་བྱས་པའི་ཆབ་སྲིད་ཀྱི་དབུ་ཁྲིད་ཞིག་ཨ་རི་ཕོ་བྲང་དཀར་པོའི་ནང་གཞུང་འབྲེལ་ཐོག་ཕེབས་པ་ཆེས་ཐོག་མ་ཡིན་པ་རེད། ད་ག་ནང་བཞིན་འདས་ལོའི་ཕྱི་ཟླ་10པའི་ནང་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་གསར་དུ་བསྐོ་གཞག་གནང་བའི་སྐུ་ཞབས་རོ་བར་ཌེ་སི་ཊོ་མཆོག་མཇལ་འཕྲད་དང་འབྲེལ་དཔལ་ལྡན་སྲིད་སྐྱོང་མཆོག་ཨ་རི་ཕྱི་སྲིད་ལས་ཁུངས་དུ་ཡང་གཞུང་འབྲེལ་ཐོག་ཆེས་ཐོག་མར་གདན་ཞུ་གནང་ཡོད་པ་རེད། ཡང་2021ལོའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་གྲུབ་ཟིན་པ་དང་། ད་ལན་འོས་བསྡུ་ནང་བཙན་བྱོལ་བོད་མི་རྣམས་ནས་ཚད་མཐོ་པོའི་སྒོ་ནས་ཆ་ཤས་བླངས་འདུག་གནས་ཚུལ་རྒྱས་པ་དེ་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་གསུང་གནང་གི་རེད། ནད་ཡམས་ཁྱབ་གདལ་རྐྱེན་པས་རྒྱལ་ཁབ་ཁག་ཅིག་ལ་སྒོ་རྒྱ་བསྡམས་པའི་དཀའ་ངལ་དང་། དེ་མཚུངས་ས་གནས་གཞན་ལ་འདུ་འཛོམས་ཆེ་བ་རིགས་ཆོག་གི་མེད་པའི་དཀའ་ངལ་དུ་མ་ཞིག་འཕྲད་ཡོད་ན་ཡང་། རང་དབང་ལུང་པར་གནས་པའི་བོད་མི་ལོ་ན་18ཡན་ཆད་ནས་ད་ལོའི་སྤྱི་ཟླ་དང་པོའི་ཚེས་3ཉིན་2021ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་། སྐབས་17པའི་བོད་མི་མང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་ཆེན་མོའི་ནང་ཚ་ཚ་འུར་འུར་ངང་ཆ་ཤས་བླངས་ཏེ་འོས་བསྡུའི་ཁེ་དབང་ལོངས་སུ་སྤྱད་ཡོད་པ་རེད། ཐེངས་འདིར་འོས་འཕེན་པའི་མིང་གཞུང་དེབ་འགོད་ཞུ་མཁན་གྲངས་82969 ཐམ་པ་བྱུང་བ་ནས་དངོས་སུ་འོས་འཕེན་མཁན་གྱི་བརྒྱ་ཆ་དེ་ནི་76.78བྱུང་འདུག་དེ་ནི་ད་བར་གྱི་འོས་འཕེན་པའི་གྲངས་འབོར་དང་བརྒྱ་ཆ་མཐོ་ཤོས་དེ་ཆགས་ཡོད་སྐོར་དབུས་འོས་བསྡུ་ལས་ཁང་ནས་གསུངས་ཡོད་པ་རེད། ད་ལན་གྱི་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོ་འདི་བཞིན་ཕྱི་ལོ་2021ལོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་མི་མང་གིས་དམངས་གཙོའི་ལམ་ནས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་མཛད་པའི་རྗེས་ཀྱི་འོས་བསྡུ་བསྐྱངས་པ་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་པ་རེད། ཡང་འདས་པའི་ལོའི་ནང་ཤེས་ཡོན་སློབ་སྦྱོང་ཐོག་སྦྱངས་འབྲས་རྩེར་སོན་བོད་པའི་སློབ་ཕྲུག་མི་ཉུང་བ་ཞིག་ཐོན་ཡོད་པ་རེད། གནས་ཚུལ་རྒྱས་པ་གཤམ་ལ་པད་མ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། འདས་པའི་ལོ་གཅིག་ནང་བཙན་བྱོལ་བོད་མིའི་གཏན་ཉིན་སློབ་ཕྲུག་དང་མཐོ་སློབ་བོད་ཕྲུག་མི་ཉུང་བ་ཞིག་ལ་སློབ་གྲྭ་དང་མཐོ་སློབ་སོགས་ནས་ཤེས་ཡོན་གྱི་སྦྱངས་འབྲས་གཟེངས་ཐོན་གྱི་ངོས་འཛིན་ཐོབ་ཡོད་པ་རེད། ཕྱི་ཟླ་7པའི་ནང་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་CBSE ནས་འཛིན་རིམ་12ཀྱི་རྒྱལ་ཡོངས་ཡིག་རྒྱུགས་ཆེན་མོའི་གྲུབ་འབྲས་དེ་བཞིན་གསལ་བསྒྲགས་གནང་སྐབས། བརྒྱ་ཆ་95ཡན་ཆད་ལོན་མཁན་སློབ་མ་གྲངས་19བྱུང་ཡོད་པ་དང་། ཁོང་རྣམ་པར་ཕྱི་ལོ་2020ལོའི་སྲིད་སྐྱོང་སློབ་ཡོན་ཡང་ཐོབ་ཡོད་པ་རེད། ད་ག་ནང་བཞིན་ཕྱི་ལོ་2020ནང་འཛིན་རིམ་10པའི་ཡིག་རྒྱུགས་ཁྲོད་ལ་བརྒྱ་ཆ་90ཡན་ཆད་ལོན་མཁན་རང་རེའི་སློབ་ཕྲུག་19བྱུང་འདུག་ཡང་རྒྱ་གར་ནང་གི་བཙན་བྱོལ་བོད་པའི་སློབ་ཕྲུག་བསྟན་འཛིན་ཡེ་ཤེས་ལགས་དང་ཀུན་དགའ་ལེགས་འབྱུང་ལགས་རྣམ་གཉིས་ནས་རྒྱ་གར་རྒྱལ་ཡོངས་ཀྱི་སྨན་པའི་ཚུད་རྒྱུགས་NEET ཡིག་རྒྱུགས་ནང་ཚད་མཐོའི་བརྒྱ་ཆ་ལོན་ཡོད་པ་རེད། ད་ལན་NEET སྨན་པའི་ཡིག་རྒྱུགས་ནང་བོད་རིགས་སློབ་མའི་གྲངས་ཐོབ་720ནས་500ལྷག་ལོན་ཐུབ་པ་བྱུང་བ་ཆེས་ཐོག་མ་ཡིན་པ་རེད། དེ་ཙམ་དུ་མ་ཟད། རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནང་རྟེན་གཞི་བྱས་པའི་དཱ་ཡ་ནནྡ་སཱ་གར་གཙུག་ལག་སློབ་ཁང་དུ། ཚོང་ལས་འཛིན་སྐྱོང་ཐོག་ལ་ཉེ་བའི་གཙུག་ལག་རབ་འབྱམས་གནང་མཁན་བསྟན་འཛིན་ཆོས་འཛོམས་ལགས་དང་། ཚོང་རིག་ཐོག་ལ་ཉེ་བའི་གཙུག་ལག་རབ་འབྱམས་གནང་མཁན་བསོད་ནམས་ཆོས་སྐྱིད་ལགས་གཉིས་ནས། སློབ་སྦྱོང་གི་སྦྱངས་འབྲས་གཟེངས་སུ་ཐོན་པར་གསེར་གྱི་གཟེངས་རྟགས་ཐོབ་ཡོད་པ་རེད། ད་ག་ནང་བཞིན་སྦྱངས་འབྲས་རྩེར་སོན་གྱི་གསེར་གྱི་གཟེངས་རྟགས་དང་ལེགས་སྐྱེས་ཐོབ་པ་གཅིག་ནི། ད་ག་ནང་བཞིན་སྦྱངས་འབྲས་རྩེར་སོན་གྱི་གསེར་གྱི་གཟེངས་རྟགས་དང་ལེགས་སྐྱེས་ཐོབ་པ་གཞན་གཅིག་ནི། མེང་ལོར་མཐོ་སློབ་ཀྱི་དཔེ་མཛོད་དང་ཚན་རིག་སློབ་ཚན་ཐོག་ལ་གཙུག་ལག་རབ་འབྱམས་པ་བཀྲ་ཤིས་ལྷ་མོ་ལགས་ཡིན་པ་རེད། ལས་རིམ་གྱི་མཐའ་མ་དེ་ལ་འདས་པའི་ལོ་གཅིག་ནང་བོད་ནང་གནས་སྟངས་གང་འདྲ་ཞིག་ཆགས་ཡོད་མིན་གཤམ་ལ་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། དབུས་དང་ཤར་ཡུ་རོབ་ཕྱོགས་ཀྱི་ཚོགས་པ་སྡེ་ཚན་གྲངས་82ནས་རྒྱ་ནག་གཞུང་གི་རྒྱལ་ཚོགས་ཀྱི་གཏན་འཇགས་འཐུས་མི་ཇན་ཏུའན་ཟེར་བ་དེ་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ལམ་སྟོན་ཚོགས་ཆུང་གི་ཚོགས་མིའི་ཁོངས་སུ་བསྐོ་གཞག་བྱས་པའི་ཐག་གཅོད་དེ་རྩིས་མེད་ཡོང་བའི་འབོད་སྐུལ་ཞུ་སྙན་ཞིག་ཕུལ་ཡོད་པ་རེད། ཞུ་སྙན་དེའི་ནང་རྒྱ་ནག་དེ་བཞིན་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ལམ་སྟོན་ཚོགས་ཆུང་གི་ཚོགས་མིར་བསྐོ་གཞག་བྱས་པ་དེ་བོད་མི་ཚོར་བརྡ་ལན་ལོག་པ་ཞིག་བཏང་བ་མ་ཟད། ཤར་ཏུར་ཀི་སི་ཐན་དང་ལྷོ་སོག་པོ་ད་ག་ནང་བཞིན་ཧོང་ཀོང་མི་མང་གཞན་ཡང་རྒྱ་རིགས་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་མང་པོ་ཞིག་ཚོ་ལ་ཡང་བརྡ་ལན་ལོག་པ་ཞིག་འགྲོ་ངེས་ཡིན། བོད་མི་ཚོར་མཚོན་ན་ལོ་ངོ་60ལྷག་གི་རིང་རྒྱ་ནག་དམར་པོའི་སྲིད་གཞུང་འོག་སྡུག་སྦྱོང་མནར་གཅོད་ཚད་མེད་མྱངས་དང་མྱོང་བཞིན་ཡོད་པ་མ་ཟད། བོད་མི་ཚོས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་རེ་ལྟོས་བཅོལ་བཞིན་ཡོད་སྟབས། ཁོང་ཚོའི་རེ་བ་བཅོལ་བ་དེར་རྩིས་མེད་རྡོག་རོལ་གཏོང་མི་རུང་ཞེས་འཁོད་ཡོད་པ་རེད། སྤྱིར་རྒྱལ་ཚོགས་ཀྱི་ཚོགས་ཆུང་དེའི་ཚོགས་མིའི་ཁོངས་སུ་རྒྱལ་ཁབ་ལྔ་ཡོད་པ་དང་། རྒྱ་ནག་ནི་ཨེ་ཤེ་ཡ་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱིས་མཚོན་པ་དང་། ཚོགས་མིའི་ལས་ཡུན་ནི་ཕྱི་ལོ་2020ལོའི་ཟླ་བ་4པའི་ཚེས་1ནས་2021ལོའི་ཟླ་བ་3པའི་ཚེས་31བར་ལོ་གཅིག་ཡིན་པ་རེད། དེ་ལྟར་རྒྱ་ནག་གཞུང་ནས་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་ཡོད་པའི་ཁྲིམས་ཡིག་དགོངས་དོན་ཨ་རིའི་མི་སེར་ཚོ་ལ་བོད་ནང་བསྐྱོད་རྒྱུར་དམ་དྲག་བྱས་པར་བརྟེན། 2020ལོའི་སྤྱི་ཟླ་7པའི་ཚེས་3ཉིན་དམ་དྲག་བྱེད་མཁན་རྒྱ་ནག་གཞུང་གི་འབྲེལ་ཡོད་དཔོན་རིགས་གསུམ་སྟེ། ཤར་ཏུར་ཀི་སི་ཐན་གྱི་དམར་ཤོག་ཚོགས་པའི་དྲུང་ཆེ་དང་དྲུང་གཞོན། ད་ག་ནང་བཞིན་ཤར་ཏུར་ཀི་སི་ཐན་གྱི་དམར་ཤོག་ཚོགས་པའི་སྤྱི་བདེ་ལས་ཁུངས་ཀྱི་དྲུང་ཆེ་བཅས་དཔོན་རིགས་གསུམ་དང་། དེ་དག་གི་ནང་མི་ཚོར་ཨ་རིའི་ནང་འཛུལ་རྒྱུར་དམ་དྲག་བཀའ་ཆད་གནང་ཡོད་པ་རེད། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་ཀྱང་ཕྱི་ལོ་2020ལོའི་ལོ་འཁོར་སྙན་ཐོའི་ནང་རྒྱ་ནག་དམར་ཤོག་སྲིད་གཞུང་ནས་སྡིགས་ར་བསྐུལ་ཏེ་དྲག་གནོན་ཇེ་ཆེར་གཏོང་བ་དང་། ད་ག་ནང་བཞིན་དྲ་རྒྱ་དང་ཤེས་ཡོན་སྡེ་ཚན། གསར་འགོད་པ་བཅས་ཀྱི་ཐོག་ཞིབ་བཤེར་ཤུགས་ཆེ་བྱས་ཡོད་པ་མ་ཟད། ཕྱི་རྒྱལ་ཁག་གི་གཞུང་དང་མི་སེར་རྣམས་ལ་ཐེ་བྱུས་བྱས་ཡོད་སྐོར། བོད་དང་ཧོང་ཀོང་དང་ཤར་ཏུར་ཀི་སི་ཐན། ཐའེ་ཝན་བཅས་ཀྱི་མི་མང་གི་སྨྲ་བརྗོད་རང་དབང་ཐོག་ལ་སྟངས་འཛིན་ཤུགས་ཆེ་བྱས་ཡོད་པ་བཅས་གསལ་སྟོན་གནང་ཡོད་པ་རེད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་སྲིད་བྱུས་འཆར་འགོད་ལས་ཁང་ནས་ཤོག་གྲངས་72ཅན་གྱི་སྙན་ཐོ་འདོན་སྤེལ་གནང་བ་དེའི་ནང་དུའང་། བོད་དེ་དྲག་པོའི་ཁྲིམས་གཞི་ཡིས་བསྡམས་པའི་ས་གནས་ཤིག་ལ་ངོས་འཛིན་གནང་ཡོད་པ་རེད། མཚམས་འདི་ནས་འདས་པའི་ལོ་གཅིག་ནང་གི་གལ་ཆེའི་གནས་ཚུལ་ཁག་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་ཁང་ནས་ལྷན་རྒྱས་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཞུས་པ་དང་སྦྲགས། ལོ་གསར་པའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭར་སྐུ་གེགས་ཆ་ཕྲ་མོ་ཙམ་ཡང་མི་བཞེས་པར། སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་བཞེད་མ་ལུས་ལྷུན་གྱིས་གྲུབ་པ་དང་། གཞིས་བྱེས་བོད་མིའི་མཉམ་འཛོམས་ཀྱི་སྐལ་བཟང་ཉི་མ་མྱུར་དུ་ཤར་བའི་སྨོན་འདུན་དང་བཅས། ལྷན་རྒྱས། བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་སླར་ཡང་བཀྲ་ཤིས་བདེ་ལེགས་ཞུ།